ཚང་མ་སྐུ་ཁམས་བཟང་། དེ་ནས་ད་མིག་དང་རྣ་བ་ལ་འཛུལ་གྱི་གནས་ཚུལ་དེ་ཉི་མ་ཁ་ཤས་ཅིག་རིང་ལ་ང་དུས་ཚོད་མ་རག་བྱས་ནས་བཤད་ཁ་རག་མ་སོང་། རྣམ་པ་ཚོར་དགོངས་དག་ཟེར་ཞུ་ཡ་ཡིན། སྤྱིར་བཏང་རྩ་བའི་དམ་བཅའ་ནང་དུ་ག་རེ་ཟེར། མིག་དང་རྣ་བ་ལ་འཛུལ་གྱི་གནས་ཚུལ་དེ་ཉི་མ་ཆ་ཆེན་བསྡུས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 ་རེ་རེ་ཞུ་ཐུབ་ན་བསམ་རེ་བ་དང་ཕན་ནོ་ནང་དུ་ད་དེ་ཡོད། དེ་ནས་ཡིན་ན་ཏག་ཏག་ཅིག་ད་ལྟ་འགྲོ་ཐུབ་མ་སོང་། དུས་ཚོད་དཀའ་ངལ་ནང་འཕྲད་འདུག་ཟེར་ནས། ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། དེ་ནི་ང་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ཀྱི་བོད་མི་མང་པོ་ཅིག་གིས་ང་ལ་རེ་བ་རྒྱག་གི་འདུག་རེ་བ་ག་རེ་རྒྱག་གི་འདུག་ཟེར་བ་ཡིན་ན། ཨ་ནི་ངས་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ད་རིགས་འདྲ་བོ་གཉིས་འདྲ་བོ་ཅིག་འདུག་སེ་འདུག་བ། དར་ནག་ཤོག་ཁག་གི་རིགས་གཅིག་དང་དར་ནག་ཤོག་ཁག་མ་ཡིན་པའི་རིགས། དེ་ཕྱོགས་གཉིས་ཆ་ནས་ང་ལ་རེ་བ་རྒྱག་གི་འདུག་དར་ནག་གི་གྲོགས་པོ་མང་པོས་ང་ལ་རེ་བ་རྒྱག་གི་འདུག་དར་ནག་མ་ཡིན་པའི་གྲོགས་པོ་མང་པོ་ཅིག་གིས་ང་ལ་རེ་བ་རྒྱག་གི་འདུག་ག་རེ་རྒྱག་གི་འདུག་ཟེར་བ་ཡིན་ན། བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་ལོགས་ནང་ཅིག་མ་མཐུན་པ་ཡོད་རེད། མ་འཆམ་པ་ཡོད་རེད། ད་དེ་ཚོ་མཐུན་པོ་དང་འཆམ་པོ་དང་དེ་འདྲ་ཡོང་བ་གི་ཆེད་དུ་ནི་བླ་རྒན་གྱིས་ཏོག་ཙམ་ཅིག་གསུང་བཤད་གནང་ཐུབ་ན་ཡག་པོ་འདུག་ཟེར། ཁོ་ཚོ་ཁ་ཤས་ཅིག་ང་ལ་ཁ་ཞེ་གཉིས་མེད་ཅིག་འདུག་ཟེར་ལབ་འདུག་དེ་འདྲ་སོང་ཙང་དེ་ནི་ངས་ད་རེས་དེའི་སྐོར་ནང་སྤྱིར་བཏང་ནི་ངས་སྔ་མ་ནི་ངས་རྣམ་པ་ཚོ་ནང་ཞུ་འདོད་ཡ་དེ། བཙན་བྱོལ་བོད་མིའི་སྤྱི་ཚོགས་འདིའི་ནང་ལོགས་ནས་ཡ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ཧོབ་ཏེ་ལྟ་ན་ད་ཧ་ཅང་གི་ཆུང་ཆུང་ཅིག་རེད། མི་འབོར་ཡང་མང་པོ་མེད་ཆོག་ཅིག་རེད། དེ་ནི་ཡིན་ནའང་དེའི་གི་ནང་ལོགས་ཕར་འཛུལ་ན་རྙོག་འཛིང་ཧ་ཅང་གི་ཚ་བོ་ཡོད། འདས་པའི་ལོ་རྒྱུས་ད་ལྟའི་གི་གནས་སྟངས་གཉིས་ཀྱི་ཆ་ནས་བལྟ་བ་ཡིན་ན། མདོར་ན་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྟངས་གཉིས་ཀ་གི་ཕྱོགས་ནས་བལྟ་བ་ཡིན་ན། ཨ་ནི་ང་ཚོ་མི་དགེ་བཅུ་བཤད་ཀྱི་ཡོད་ར། ལུས་ལས་རྣམ་པ་གསུམ། ངག་ལས་རྣམ་པ་བཞི། ཡིད་ལས་རྣམ་པ་གསུམ། ལུས་ཀྱི་སྲོག་བཅད་པ་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ། ངག་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་གི། མདོར་ན་དེའི་མི་དགེ་བཅུ་གི་ཅིག་ད་སྤོང་ཀློག་ཤུགས་ཆེན་པོ་ཅིག་གཟུགས་ཅན་ནང་བཞིན་དཔེ་བཞག་ཡིན་ན། ད་ལྟ་དང་དངོས་མཐོང་ལག་ཟིན་གྱི་ང་རང་ཚོ་ལྟ་བ་ཡིན་ན། རི་བོ་ཧི་མ་ལ་ཡའི་གི་རི་བོ་ལས་ཨ་ནི་མཐོ་བ་དང་དཔངས་མཐུག་པ་དང་རྒྱ་ཆེ་བ་དེ་འདྲ་གི་གནས་སྟངས་ཅིག་ང་ཚོར་གི་ཡོད། གཅིག་བྱས། ཆོས་ཕྱོགས་ཀྱི་ཐོག་ནས་ལྟ་བ་ཡིན་ན། ང་ཚོས་ཆོས་ཕྱོགས་ཀྱི་ཐོག་ནས་བཤད་བཤད་ཆོག་གི། ད་ལྟ་ང་ཚོས་རིའི་རྒྱལ་པོ་རི་རབ་ཡོད་རེད། རིའི་རྒྱལ་པོ་རི་རབ་ལས་ཆེ་བ། ད་མདོར་ན་ང་རང་ཚོ་གི་ཐུབ་པ་གངས་ཅན་མཚོ་རྒྱལ་གྱི་ད་རྣམ་ཐར་བཤད་པ་ནང་བཞིན་གྱི་འདུག་བྱས་ནས་དེ་འདྲའི་གི་རྙོག་འཛིང་ཆེན་པོ་ཅིག་ཡོད་པ་དེ་ངས་སྔ་མ་ནས་ཚོར་ཡོད། ཚོར་བ་མི་ཚད་དེའི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་རང་ཉིད་སྡོད་རིང་བཞིན་དུ་ལུས་ངག་ཡིད་གསུམ་གྱི་ཐོག་ནས་ཨ་ནི་དེ་ཚོ་ཏོག་ཙམ་ཅིག་སྡུག་ས་དེ་ཡག་ཏུ་ཅིག་ཡོང་ཐུབ་ན་བསམ་གྱི་རིམ་པས་བྱས་ནས་དཀའ་ལས་རྒྱག་སླེབས་པ་ཡིན་ཟེར། ལུས་ངག་ཡིད་གསུམ་གྱི་ཐོག་ནས་དཀའ་ལས་རྒྱག་གི་ཡོད་ཟེར། ངག་གི་ཐོག་ནས་ཡིན་ན་ཞེ་དྲག་གི་ད་ང་དྲ་རྒྱ་གི་ཐོག་ནས་བཅར་ནས་འདུག་སེ་བྱས་ནས་ཐེངས་མང་པོ་བཤད་ཚར་བ་ཡིན་ཟེར། དེ་ལྟ་བུའི་གི་རྙོག་འཛིང་དེའི་ཁྲོད་དུ་ནང་ལོགས་ནང་ཨ་ནི་རྙོག་འཛིང་དེ་སེལ་ཡག་གི་ཨ་ནི་ཐབས་ལམ་གྱི་ཐོག་ནས་དཀའ་ལས་རྒྱག་དགོས་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་ནས་ད་ཁྱིམ་ནས་ཁྱིམ་མེད་པ་སྤངས་རབ་ཏུ་བྱུང་བ་ཟེར་ན་མི་འདུག་མདོར་ན་ཆོས་བྱེད་མཁན་གྱི་སྡེ་ཚན་གཅིག་ཁོངས་གཏོགས་ནང་ལ་འདུག་སེ་འཛུལ་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ཀྱི་ཆོས་ཀྱི་ཞལ་ནང་ལོགས་ནང་ཨ་ནི་ཅིག་བླ་མའི་བཀའ་བཞིན་སྒྲུབ་པ་དེ་ཨ་ནི་མཆོད་པའི་གི་ནང་ལོགས་རབ་ཏུ་མཉེས་པ་ཡིན་པ་སོང་ཙང་ཨ་ནི་བླ་མའི་གི་བཀའ་སྒྲུབ་དེ་ཡ་ལས་ལྷག་ཅིག་རང་ཉིད་ལ་བསོད་ནམས་བསགས་ཡས་ཀྱི་ཐབས་ཤེས་མེད་པ་མཐོང་བ་ལ་བརྟེན་ནས་ཨ་ནི་བླ་མའི་གི་བཀའ་སྒྲུབ་ཀྱི་ཡོད་བསམ། སྤྱི་ཚོགས་དེ་བཙན་བྱོལ་སྤྱི་ཚོགས་དེ་ཡག་པོ་ཅིག་དང་ཕུགས་རྩ་བརྟན་པོ་ཅིག་དང་། རྒྱང་ཐག་རིང་ཞིང་དམིགས་ཡུལ་ལྡན་པ་ཅིག་དང་སྟོབས་ཤུགས་ལྡན་པ་ཅིག་དང་ནང་ལོགས་ནང་མཐུན་པོ་དང་འཆམ་པོ་རྡོག་རྩ་གཅིག་སྒྲིལ། ད་དེ་འདྲའི་གི་འཛམ་གླིང་ནང་ལོགས་ནས་ཡ་མིག་དཔེ་ཡོད་པ་ཅིག་ཡོང་དགོས་ཡ་དེ་དེ་ག་རེ་ཟེར་བླ་མའི་གི་བཀའ་རེད། ད་དེ་སྒྲུབ་ཡ་གི་ཆེད་དུ་ལུས་ངག་ཡིད་གསུམ་གྱི་ནུས་པ་ག་ལ་གང་འཚམ་ཅིག་ད་བཏོན་ནས་སླེབས་པ་རེད། ད་ལྟ་བར་དུ་བཤད་ཡ་དེ་བཤད་ཡ་ཡིན། ཡིན་ན་ཡང་རྣམ་པ་ཚོ་གི་ད་དེ་བྱེད་ཡ་དེ་ད་རེས་ཀྱི་བཤད་ཡ་ཡང་མུ་མཐུད་ནས་ད་ལྟ་ང་དེ་བྱེད་ཀྱི་རེད་ཟེར་དེར། ད་དེ་བྱེད་ཡ་དེ་རྣམ་པ་ཚོ་གི་ཨ་ནི་ད་ལྟ་ཉིད་ཀྱི་ཆ་ནས་འབོད་སྐུལ་བྱས་པ་ལ་བརྟེན་ནས་ཨ་ནི་གཙོ་བོ་བྱེད་ཆོག་ཅིག་མེད། སྔ་མ་ནས་ཨ་ནི་ཅིག་བྱས་དང་བྱས་ཟིན་པ་ཅིག་དང་བྱས་དང་བྱེད་བཞིན་པ་ཅིག་དང་མ་འོངས་པ་ལ་ཨ་ནི་བྱེད་ཡ་གི་དམ་བཅའ་ཡོད་པའི་གི་གནས་ཚུལ་ཅིག་རེད་ཟེར། དེ་འདྲ་སོང་ཙང་ད་རེས་ངས་ནང་བཞིན་རྒྱུན་ལྡན་གྱི་བཤད་པ་ལས་ཏོག་ཙམ་ཅིག་རྣམ་པ་མ་འདྲ་གི་ཐོག་ནས་ཏོག་ཙམ་ཅིག་ཁ་གསལ་གོ་བདེ་གི་ཐོག་ནས་ཡོང་ཡག་གི་ཆེད་དུ་ནོ་ཨ་ནི་ཏོག་ཙམ་ཅིག་འབད་བརྩོན་བྱས་པ་ཡིན་ན་ཕན་འགྲོ་འགྲོ་བསམ། ད་རེས་ག་རེ་ཟེར་ན་དར་ནག་ཡིན་པ་མང་པོ་ཅིག་ནང་ལོགས་ལ་ད་ཨ་ནི་སྤྱི་ཚོགས་ནང་ལོགས་ནང་བཙན་བྱོལ་སྤྱི་ཚོགས་ནང་ལོགས་རྙོག་དྲ་བཟོ་རྙོག་དྲ་ནང་དེ་བྱས་རེད། ཨ་ནི་སྐྱིད་པོ་མེད་པ་ཚོར་ཤག་ཟེར་ཁ་ཤས་ཅིག་དེ་དར་ནག་མ་ཡིན་པ་དེ་ཚོ་མང་པོ་ཅིག་ཡ་ད་རང་རེད་ཟེར། དར་ནག་དེ་འདྲ་སོང་ཙང་གང་ལྟར་ཀྱང་དེ་ཚོ་ཨ་ནི་ཁོང་ཚོས་ང་ནོ་ད་ལྟ་དེ་ལབ་འདུག་རྒན་དེ་ཉིད་ཀྱི་སྤྱི་ཚོགས་མཐུན་པོ་དང་འཆམ་པོ་ཡོང་བ་གི་དེ་འདྲ་གི་ཆེད་དུ་སྐད་ཆ་ནང་ཅིག་བཤད་གི་འདུག་ཟེར་ནས་གནང་དང་ཟེར། ཏོག་ཙམ་ཕན་གི་རེད་ཟེར། རྒན་ཕན་ཐག་ཆོད་ཕན་གི་རེད་ཟེར། ཁོ་ཚོས་ང་དེ་འདྲ་ལབ་འདུག་ཨ་ནི་ངས་བོད་མི་ཚོ་མཐུན་སྒྲིལ་ཡོང་བ་བྱེད། ངས་ཁོ་ཚོ་ཁ་ཐུག་དྲིས་ཡོད། ཨ་ནི་བོད་མི་ཚོ་མཐུན་པོ་འདུག་ཨ་ཟེར། འཆམ་པོ་འདུག་ཨ་ཟེར། མ་རེད་མ་རེད་ཟེར། ག་རེ་ཟེར། བཙན་བྱོལ་སྤྱི་ཚོགས་ནང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་མཐུན་པོ་ཡོད་མ་རེད་པས། མཐུན་པོ་ཡོད་མ་རེད་པས། ང་མཐོང་ཚུལ་བྱས་ན་བཙན་བྱོལ་མི་མང་མཐུན་པོ་མཐོང་འདུག་འཆམ་པོ་མཐོང་འདུག་ལབ། ད་མི་མཐུན་ཡིན་གི་ད་མཐུན་མ་རེད། ཨ་ནི་མི་མཐུན་ཡིན་གི་རྒྱུ་གང་རེད་ཟེར། ངས་ཁོ་ཚོར་སྐད་ཆ་དྲིས་ཡོད་ར། མི་མཐུན་ཡིན་རྒྱུ་ག་རེད་ཟེར། ད་དེ་འདྲ་གི་སྐད་ཆ་དྲིས་དུས་ཁོ་ཚོ་ནི་མི་མཐུན་ཡིན་གི་རྒྱུ་དེ་ངས་ཟེར་གི་ཡོད། ད་ཧ་ཅང་གལ་ཆེན་པོ་ཆགས་ཡོད་ར། མི་མཐུན་ཡིན་རྒྱུ་དེ་ཨ་ནི་ང་ཚོ་ཡང་དག་པ་དང་ལོག་པ་གཉིས། ལོག་པ་གཅིག་ཡིན་ན་ང་ཚོ་བཟོ་ལྟ་གཅིག་སྤྲད་ཡ་ཡོད། ཡང་དག་པ་ཡིན་ན་བཟོ་ལྟ་སྤྲད་ཡ་གལ་ཡོད་མ་རེད། མི་མཐུན་རྒྱུ་དེ་ལ་ཡང་དག་པ་ཡོང་བ་གང་ཡོད་མ་རེད། ཁོ་ལོག་པ་ཅིག་མ་གཏོགས། དེ་འདྲ་སོང་ཙང་ལོག་པ་དེ་ངོས་ཟིན་པའི་ཐོག་ནས་ཨ་ནི་དེ་ལ་ང་ཚོས་གདོང་ལེན་བྱེད་ཡ་ཡིན་ན་ཨ་ནི་འདུག་སེ་བྱས་ནས་ཡོང་རེད། ད་དེ་འདྲའི་གི་རྒྱུ་ལོག་པ་དེ་ད་རྒྱུ་ལོག་པ་དེ་ཡིན་པ་ཁོ་ན་ཚ་དགོས་ཀྱི་འདུག་མི་མཐུན་རྒྱུ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ག་བར་མི་མཐུན་རེད་ཟེར་ན། ཨ་ནི་མགོ་ནས་མ་མཐུན་ཡ་ཅིག་མཇུག་ནས་དཀྲུག་གི་འདུག་ཟེར་བ་དང་ཚང་མའི་གི་སེམས་ནང་ལོགས་ཚ་བ་དང་ལྟ་བ་དེ་སླེབས་འདུག་མགོ་ལ་ག་འདྲ་མཐུན་མི་འདུག་མཇུག་ནས་ག་འདྲ་དཀྲུག་གི་འདུག་ཟེར་ངས་ཁོ་ཚོར་དྲི་བ་དྲིས་ཡོད་ར། མགོ་ནང་ལོགས་ཀྱི་ཚོ་དེ། ད་ག་རེ་ལབ་དགོས་ཀྱི། ཕུགས་བསམ་ལྡན་པའི་གི་ལས་དོན་ཅིག་མེད་ཨ་ཅེ། སྐབས་འཚོལ་རིང་ལུགས་པ་མང་པོ་ཅིག་སླེབས་པ་སོང་ཙང་སྐབས་འཚོལ་རིང་ལུགས་པ་ཅིག་དེ་ཚོས་སྐབས་ཐོག་སྐབས་ཐོག་གི་སོ་སོའི་གི་ད་ཁེ་ཕན་བཟོ་ལྟ་ན་ཡི་ཙི། ཨ་ནི་མི་རིགས་ལ་གནོད་པ། ཕུགས་བསམ་ལ་གནོད་པ། རྒྱལ་བ་རིན་པོ་ཆེ་གི་བཙན་བྱོལ་གྱི་སྒྲིག་འཛུགས་ལ་གནོད་པའི་གི་དེ་འདྲའི་གི་ལས་ཀ་མང་པོ་ཅིག་བརྩམས་ནས་ཨ་ནི་མི་མང་རྣམ་པ་དང་ཨ་ནི་ཅིག་གནས་སྟངས་ཚ་པོ་དེ་ཚོ་སྤྲད་དུས་ནི་མགོ་སྐོར་བཏང་ནས་འདུག་སེ་བྱས་ནས་མ་ཆགས་པ་ཆགས་ཀྱི་འདུག་ཟེར་ལྟ་བ་དེ་རེད་ད། ད་དེ་འདྲ་ཡིན་ན་འགྲིག་གི་རེད། ད་རྗེས་མ་ངས་ལེ་ཚན་དེ་ཚོ་ནང་བཤད་ཡོང་ཟེར་ད་ཁོ་ཚོས་ནི། དེ་ནས་ད་ད་རེས་རྣམ་པ་ཚོ་ནས་ག་རེ་ཞུ་འདོད་བྱུང་སོང་ཟེར་དེའི་ཐོག་ནས། འོ་ན་ང་ཚོ་གནས་ཚུལ་ག་འདྲ་ཅིག་ཡིན་ན། ད་ང་ཚོ་དཀའ་ངལ་ཆེ་འབྲིང་ཆུང་གསུམ་ག་འདྲ་ཅིག་ཡིན་ན་དཀའ་ངལ་ག་འདྲ་ཅིག་ཡིན་ན་སེལ་མ་ཐུབ་པ་ཡོད་མ་རེད་ལབ་ཡོད་ད། དཀའ་ངལ་དེ་ཚོ་འཕྲད་ཡག་གི་དཀའ་ངལ་ཆེ་ཤོས་ཀྱི་ཚབས་ཆེ་ཤོས་ཀྱི་ང་ཚོ་འཕྲད་ཡག་གི་དམྱལ་བ་ལ་སྐྱེ་ཡག་གི་རྒྱུ་དེ་སྐད་ཆ་དེ་ཡང་མེད་པ་བཟོ་ཡ་ཡོད་རེད་ཟེར། ཐབས་ཤེས་ཡོད་རེད་ལབ། དེ་བཞིན་དུ་གཞན་དག་དེ་ཚོ་ད་ཆུང་ཆུང་རེད་ཟེར། ཆུང་ཆུང་རེད་ཟེར། འོ་ན་དེ་ཚོ་འཕྲད་དེ་དཀའ་ངལ་དེ་ཚོ་མེད་པ་བཟོ་ལུགས་བཟོ་སྟངས་དེ། ཨ་ནི་ག་འདྲ་གསུངས་ཡོད་རེད་ཟེར་ན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས། རྗེ་བཙུན་བྱམས་པ་མགོན་པོ། མགོན་པོ་ཀླུ་སྒྲུབ། སློབ་དཔོན་པོ། དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ། མདོར་ན་རྒྱལ་བ་གི་མཁས་པ་ཡོངས་སུ་རྫོགས་པ་དང་བོད་གངས་ཅན་གྱི་ཨ་ནི་སྔོན་གྱི་མཁས་པ་རིག་གཞུང་མཐའ་དག་དང་། ཨ་ནི་ཅིག་དགེ་ལྡན་པའི་གི་ལ་ཆ་མཚོན་པ་ཡིན་ན་གངས་ཅན་མཁས་པའི་གཙུག་རྒྱན་རྗེ་ཙོང་ཁ་པ་ལ་སོགས་པ་ཐམས་ཅད་ཀྱིས་ད་མགྲིན་པ་གཅིག་གྱུར་བྱས་ནས་ག་རེ་གསུངས་ཡོད་རེད་ཟེར། ང་ཚོར་ཐབས་ལམ་ཅིག་བསྟན་ཡོད་རེད། ཐབས་ལམ་ག་རེ་བསྟན་ཡོད་རེད་ཟེར། གཉེན་པོ་སྟོབས་བཞི་ཟེར་ཏེ། གཉེན་པོ་སྟོབས་བཞི། གཉེན་པོ་སྟོབས་བཞི་གི་སྒོ་ནས་བཤགས་ན་མ་དག་པའི་གི་སྡིག་པ་ཅི་ཡང་ཡོད་མ་རེད། གཉེན་པོ་སྟོབས་བཞི་གི་སྒོ་ནས་བྱས་པ་ཡིན་ན་ལས་ཀ་ག་རེ་ཡིན་ན་སེལ་ཐུབ་ཀྱི་རེད། དཀའ་ངལ་སེལ་ཐུབ་ཀྱི་རེད། བྱེད་མ་ཐུབ་པ་ཅི་ཡང་ཡོད་མ་རེད། གཉེན་པོ་སྟོབས་བཞི་ལ་ནུས་པ་ཆེ་ཚུལ་གྱི་གང་ཡང་ཡོད་མ་རེད་ཟེར། དེ་ཧ་ཅང་གི་ནུས་པ་ཆེན་པོ་རེད། འོ་ན་ནུས་པ་ཆེན་པོ་དེ་གཉེན་པོ་སྟོབས་བཞི་དེ་བྱེད་ལུགས་བྱེད་སྟངས་ག་རེ་རེད་ཟེར། དང་པོ་དེ། ད་རྣམ་པ་ཚོ་གོ་བདེ་བ་ཆེད་དུ་ནོ་ད་མིང་དེ་ཚོ་མ་དགོས་ཆེད་རྣམ་པ་ཚོ་ཐོག་མ་ག་རེ་དགོས་རེད་ཟེར་བ་ཡིན། དང་པོ་དེ་དཔང་པོ་གཅིག་དགོས་རེད། སོ་སོ་ཉེས་པ་གང་དུ་བསགས་ཡོད་ན་དེའི་གི་ད་ཉེས་པ་བསགས་ཡ་དེ་སོ་སོ་ངོས་ལེན་བྱེད་ས་གི་དཔང་པོ་གཅིག་དང་པོ་དཔང་པོ་དེ་དེ་སྟོབས་དང་པོ་དེ་རེད། སྟོབས་གཉིས་པ་དེ་ག་རེ་རེད་ཟེར། རང་ཉིད་ཀྱི་ནོར་འཁྲུལ་གང་བྱས་ཡོད་པ་དེ་མཐའ་དག་དེ་ནོར་འཁྲུལ་ཡིན་པ་སོ་སོས་ངོས་ལེན་བྱས་དེ་གཉིས་པ་དེ་རེད། དེ་ཡང་ནོར་འཁྲུལ་དེ་ཡང་དེ་བ་ཙི་ཅིག་འཇོག་གི་བཟོ་ལྟ་ན་དེ་འདྲ་མ་ཡིན་པ་ཅིག་དངོས་གནས་ང་ནོར་འཁྲུལ་ཤོར་འདུག་ཨ། དངོས་གནས་ཚབས་ཆེན་པོ་རེད་འདུག་ཨ། ཚང་གི་སོ་སོའི་ནས་ནོར་འཁྲུལ་དེ་གི་འབྲས་བུ་ཇི་ཙམ་ཇི་ལྟར་ཡིན་མིན་གྱི་དེ་དེ་བཞིན་དུ་སེམས་ཀྱི་ཐོག་ལ་ཚོར་འདྲེས་ཐུབ་པ་བྱེད་དགོས་རེད་ཟེར། ད་གསུམ་པ་དེ་ག་རེ་རེད་ཟེར་བ་ཡིན་ན། ད་ཕྱིན་ཆད་ངས་དེ་འདྲའི་གི་རྩ་བ་ནས་བྱེད་ཀྱི་མེད་ཟེར། ནོར་འཁྲུལ་ཅན་གྱི་ལས་ཀ་དེ་ཚོ་སྤྲད་དེ་བྱེད་ཀྱི་མེད་ཟེར་གི། ཨ་ནི་དམ་བཅའ། སེམས་ཀྱི་ཐོག་ནས་ཚོད་ཡིག་དང་ལྡན་པའི་ཐོག་ནས་དམ་བཅའ་ཅིག་དགོས་རེད། ད་དམ་བཅའ་དེ་ང་ཚོ་ཡི་གེ་དམ་བཅའ་རྫུན་མ་དེ་འདྲ་བྱེད་ཀྱི་འདུག་དེ་འདྲ་མ་ཡིན་པ་དམ་བཅའ་སེམས་གཏིང་གི་ཁ་ཞེ་གཉིས་མེད་བྱས་ནས་འོ་འགྱོད་འདུན་ངོ་ལྐོག་མེད་པ་ལབ་འདུག་དེ་འདྲ་གི་དམ་བཅའ་ཅིག་དགོས་ཡོད་རེད། དེ་གསུམ་པ་དེ་རེད། བཞི་པ་དེ་ག་རེ་དགོས་རེད་ཟེར་བ་ཡིན་ན། ཨ་ནི་ཅིག་སྔོན་གྱི་ནོར་འཁྲུལ་ཅན་མ་ཡིན་པའི་ཡང་དག་པའི་ནང་འགལ་དེ་ཚོ་ནས་ཡ་ཨ་ནི་འབད་བརྩོན་བྱས་འབད་བརྩོན་བྱས། འོ་དེ་བཞི་པ་དེ་རེད། སྟོབས་དེ་བཞི་ཚང་བའི་སྒོ་ནས་ལས་དོན་ཅིག་བྱས་པ་ཡིན་ན། ཨ་ནི་ཅིག་མི་ལེགས་པའི་ཆ་ཟེར་བ་དེ་ཅུང་ཟད་ཙམ་ཡོང་མ་རེད་ཟེར། ལེགས་ཆ་མ་གཏོགས་མི་ལེགས་པའི་ཆ་ཡོང་མ་རེད་ཟེར། ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ། ཐ་ན་ང་ཡར་བརྗོད་པའི་གི་ཨ་ནི་ང་ཚོ་ཚང་མའི་གི་ད་ག་ལབ་དགོས་ཀྱི། ཁོང་རྣམ་པའི་ཚང་མའི་མགྲིན་པ་གཅིག་གྱུར་གྱི་ཐོག་ནས་གསུངས་བཞག་རྒྱུ་དེ་ཚོ། ཨ་ནི་མི་ཐོག་ཏུ་ང་ནང་དེ་ཚོ་བྲིས་དེ་ལ་ཁས་ལེན་ཡོད་རེད། རྣམ་པ་ཚོ་ང་འདྲ་བོ་དེ་འདྲའི་གི་ཐོག་ཏུ་མེད་བསམ་གི་བསམ་པ་ཡོད་ར། ཡོད་པ་སོང་ཙང་རྣམ་པ་ཚོ་གི་དེ་ལ་ཁས་ལེན་དགོས་རེད། དེ་ཁས་མ་ལེན་དེ་ཁས་ལེན་འདུག་བྱེད་མ་ཐུབ་པ་ཡིན་ན་ཨ་ནི་ག་རེ་རེད་ཟེར་བ་ཡིན་ན། ཁྱེད་རང་ཏག་ཏག་ཅིག་སྡོད་ཀྱི་མ་རེད་ཟེར་ནས་འདྲི་མཁན་འདྲ་བོ་ཡོད་རེད། དེ་འདྲ་སོང་ཙང་དེ་ལྟ་བུའི་གི་གཉེན་པོ་སྟོབས་བཞི་དེ་ད་ག་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་གཉེན་པོ་སྟོབས་བཞི་བྱེད་དགོས་ཡ་དེ་ཧ་ཅང་གི་མང་པོ་རེད་ད། ད་འདས་པའི་གི་ལོ་རྒྱུས་ཀྱི་ཁྲོད་དུ་བརྒྱུད་རིམ་གྱི་ཁྲོད་དུ་ཡིན་ན་རྒན་གོག་མང་པོ་ཅིག་གིས་དེ་འདྲའི་གི་ནོར་འཁྲུལ་བཟོས། གཉེན་པོ་སྟོབས་བཞི་མ་ཚང་བའི་སྒོ་ནས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་མ་བྱས་པ་བྱས་ནས་ཤི་བཞག་ཟེར། ད་ལྟ་མི་ཅིག་འཇིག་རྟེན་ཕྱི་མའི་གི་ནང་འགྲོ་ཚར་མཁན་དེ་འདྲ་མང་པོ་རེད། ད་ལྟ་ཞལ་བཞུགས་དང་བཞུགས་བཞིན་པའི་གི་ཨ་ནི་རྒན་གོག་མང་པོ་ཅིག་ཡང་ད་ལྟ་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་ཀྱི་མི་འདུག་ཟེར། བཤགས་སྡོམ་བྱེད་ཀྱི་མི་འདུག་ངོ་མ་བྱས་ན་བཤགས་སྡོམ་བྱེད་དགོས་རེད། དེ་མ་བྱས་པ་བྱས་ན་ད་ལྟ་ཡིན་ན་སྤྱི་ཚོགས་ནང་ལ་མར་དཀྲུག་ཤིང་རྒྱག་འདུག་ཟེར་བྱས་འདུག་འདུག་ཟེར། རྒན་གོག་དེ་སྐད་རེད། དེ་འདྲ་སོང་ཙང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་དགོས་རེད་ཟེར། རྒན་གོག་དེ་ཚོ་ཡིན་ན། ད་ལྟ་གི་ཡི་གེ་གོང་དུ་ཡ་ཨ་ནི་ཅིག་ལུས་སྟོབས་ཡོད། དཔུང་ཡོད། ཤུགས་ཡོད། རྒྱབ་ཤུགས་ཡོད། རྒྱབ་རྟ་ཡོད་ལབ་མཁན་དེ་སྐད་སྤྲད་ཀྱི་ཡིན་ན་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་དགོས་འདུག་ཟེར། བཤགས་སྡོམ་བྱེད་དགོས་འདུག་ཟེར། དེ་འདྲའི་གི་བཤགས་སྡོམ་ཅིག་བྱེད་ཐུབ་པ་ཡིན་ན། ག་རེ་ཟེར་ན་བཙན་བྱོལ་གྱི་བོད་མི་དེ་ཚོ་གི་དཀའ་ངལ་ཚང་མ་དེ་སེལ་ཐུབ་ཀྱི་རེད། ང་100%ཡིད་ཆེས་ཡོད་ཟེར། 100%ཡིད་ཆེས་ཡོད་ཟེར། འོ་ན་དེ་འདྲ་ཡི་གི་ནོར་འཁྲུལ་དེ་ད་གཞན་དག་གི་ད་མི་སྒེར་རེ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 ་གི་ད་ང་ཚོ་ནོར་འཁྲུལ་ཚང་མ་ཞུ་དགོས་ན་ཞུ་ཚོད་ཟེར་མཁན་ཡོད་མ་རེད། ད་ལྟ་ཉིད་ཀྱི་ཆ་ནས་ད་ང་རང་ཚོ་སྐབས་སུ་བབ་པ་གི་ཡི་གེ་ནང་ལོགས་ད་ནི་ཆ་བཞག་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་ནང་བཞིན། སྐུ་ངོ་སྤེན་པ་ཚེ་རིང་ནང་བཞིན་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱེད་དགོས་འདུག་ཟེར། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་ག་རེ་བྱེད་དགོས་འདུག་ཟེར། ནོར་འཁྲུལ་གང་ཡིན་ཅིག་ནོར་འཁྲུལ་ཡིན་པ་སོ་སོ་ངོས་ལེན་བྱེད་དགོས་འདུག་ཟེར། དེ་ངོས་ལེན་བྱས་པ་ཡིན་ན་རང་དང་གཞན་ཚང་མར་ཕན་ཐོགས་ཀྱི་འདུག་ལ། འོ་ན་ནོར་འཁྲུལ་ག་རེ་ངོས་ལེན་བྱེད་དགོས་འདུག་ཟེར་ཡིན་ན། ད་ལྟ་ང་ཚོས་ཉེ་ཡིག་ཆ་ནས་ང་ཚོ་ཚང་མ་གི་ཐུན་མོང་གི་མཐོང་མ་བདེ་བ་ཅིག་ག་རེ་བྱུང་རེད་ཟེར་ཡིན་ན། སྔ་མ་ནས་ཁྱོད་རང་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ཨ་ནི་ཅིག་རྫུན་བཤད་ཀྱི་རེད་མདོག་མདོག་དགོས་པའི་དབང་གིས་གསུངས་པ་རེད་ད་ཟེར། དེ་འདྲའི་གི་སྤྱི་ཚོགས་ནང་ལོགས་ནས་ཚབས་ཆེན་པོ་དེ་འདྲའི་ཅན་རྒྱལ་བ་རིན་པོ་ཆེ་ནས་མཚན་སྨད་ཞུས་སོང་ཨ་ཟེར། དེ་སྐད་བྲིས་ཏེ་ད་ལྟ་ཡིན་ན་ཁྱོད་རང་དགོངས་དག་ཞུ་མ་སོང་ཟེར། ད་དེ་ཚོ་ངས་ད་ཁྱོད་རང་ད་རྒྱལ་བ་རིན་པོ་ཆེ་བཀའ་ཆོས་གནང་ལ་གནང་རེད། ང་ནི་ད་དངོས་ཡོད་ཀྱི་གནས་ཚུལ་རྒྱལ་བ་རིན་པོ་ཆེ་མཁྱེན་རེད་ཟེར་དུས་ཁོང་ཅིག་ཕར་འགྱངས་བྱེད་དགོས་ཡ་དེ་ཨ་ནི་ཅིག་ ད་ག་རེ་ལབ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་གིས་མང་ཚོགས་མགོ་སྐོར་བཏང་སྐྱག་རྫུན་ལབ་རེད་མདོག་མདོག་བྱས་ནས་ཁྱོད་རང་གིས་འདུག་སེ་བྱས་ནས་བཤད་སོང་ཨ། དེ་གིས་ང་ཚོའི་སེམས་ཁམས་ཀྱི་ཐོག་རྨ་ཁ་དེ་ཚོ་རྨ་ཁ་དེ་ག་ཚོད་མ་རེད། རྨ་ཁ་ཆེན་པོ་རེད་ཟེར། རྒྱལ་བ་རིན་པོ་ཆེ་ནང་ཨ་ནི་དད་པ་དམ་ཚིག་གཡོ་བ་མེད་མཁན་གྱི་སེ་འབྲས་དགའ་གསུམ་གཙོས་པའི་གི་རབ་བྱུང་གི་སྡེ་དེ་སྐད་དེ་གི་སེམས་ཁམས་ནང་ལོགས་སེམས་ཁམས་ཀྱི་རྨ་ཁ་དེ་ཚོ་རྨ་ཁ་ཆེན་པོ་རེད། དེ་འདྲ་སོང་ཙང་དེ་ཚོ་བྲིས་ཏེ་དངོས་གནས་དྲང་གནས་ཀྱི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་མི་མང་ནང་ད་ས་ཆ་དེ་ག་བ་ས་བ་ཟེར། མི་མང་གི་སེམས་ཁམས་ནང་རྨ་ཁ་བཟོ་གི་ཡོད་པ་སོང་ཙང་མི་མང་གི་མདུན་དུ་མ་ཐོན་ནས་ག་རེ་བྱེད་དགོས་རེད་ཟེར། སྔ་མ་ངས་དེ་འདྲ་བཤད་ཡ་དེ་ཚོ་མི་ཤེས་ཡ་དབང་གིས་ནོར་བཞག་ཟེར། མི་མང་དཔང་པོ་བྱས་དེའི་མདུན་དུ་ནི་སོ་སོའི་ནོར་འཁྲུལ་དེ་ནོར་འཁྲུལ་ངོས་ལེན་བྱེད། ད་ཕྱིན་ཆད་ནང་སོ་དེ་འདྲ་བཤད་གི་མེད་ཟེར། དེ་དམ་བཅའ་བྱེད། ཨ་ནི། ད་ལྟ་ནས་བཟུང་སྟེ། ཨ་ནི་ཅིག་སྔ་མའི་གི་ནོར་འཁྲུལ་དེ་འདྲ་བོ་དེ་སྐད་བྲིས་ཏེ་མ་ཤོར་གི་ཨ་ནི་འབད་བརྩོན་བྱེད་དགོས་འདུག་བྱས་མ་སོང་ཟེར་གཅིག་བྱེད། གཉིས་པ་གཅིག་ཚབས་ཆེ་ཤོས་གཅིག་དེ་ག་རེ་བྱུང་སོང་ཟེར་བ་ཡིན་ན། ཁྱོད་རང་གི་ད་ལྟ་དེ་ནང་། ང་ཚོས། ཁྱོད་རང་གཅིག་པུ་རེད་ད་ལབ་མེད་ད། ཡིན་ནའང་། གཙོ་བོ་ཁྱོད་རང་གཅིག་རེད། ང་ཚོ་འཛིན་སྐྱོང་གི་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་གི་དམངས་གཙོ་དེ། ལ་ཡ། ཨ་ནི་ཁྱོད་རང་གིས་བཙན་འཛུལ་བྱས་སོང་ཨ་ཟེར། ག་རེ་ཟེར་ན། ཁྲིམས་དང་སྒྲིག་འཛུགས་ཚང་མ་རྩིས་མེད་བཏང་ནས་ཡར་འཛུལ་སོང་ཨ་ཟེར། དེ་ཚོ་ནོར་འཁྲུལ་རེད་དམ་མ་རེད། ནོར་འཁྲུལ་རེད་ཨ་ཟེར། དེ་འདྲ་སོང་ཙང་མང་ཚོགས་ཀྱི་ཁྲོད་དུ་ནོ། བཙན་བྱོལ་བོད་མི་གི་ཁྲོད་དུ་ནོ། ཨ་ནི་ག་རེ་བྱེད་དགོས་འདུག་ཟེར་བ་ཡིན་ན། ཨ་ནི་དེ་འདྲ་གི་ངས་ནོར་འཁྲུལ་བཟོ་ཚར་སོང་ཟེར། སྐབས་དེ་དུས་ནི་ཐབས་ཤེས་མེད་པ་འདྲ་བོ་བྱས་འདུག་ཟེར་ནས་ད་འཛུལ་དགོས་ཐུག་སོང་ཟེར། དེ་འདྲ་སོང་ཙང་ཨ་ནི་ཅིག་དེ་ནོར་བཞག་ཟེར། རྒྱ་ཆེའི་མང་ཚོགས་དཔང་པོ་བཞག་ནས་ཨ་ནི་ཅིག་ལྐོག་ལྐོག་སུད་སུད་འཇོན་དུས་ངོ་ལྐོག་ཏུ་མེད་པ་བྱས་ནས་མངོན་གསལ་གྱི་ཐོག་ནས་མར་འདུག་སེ་བྱས་ནས་མི་མང་ཞུ་དགོས་ཀྱི་ཡོད་རེད། དེའི་ཐོག་ནས་ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་སོ་སོས་ཁས་ལེན་བྱེད་དགོས་རེད། ཁས་ལེན་བྱེད་ཡ་དེ་ད་ག་ཙམ་ཅིག་ཁ་དང་ལྕེ་ལ་ཙམ་མ་ཡིན་པར་སེམས་གཏིང་ཚོར་བ་ཡོད་པའི་ཐོག་ནས་ཁས་ལེན་བྱེད་དགོས་རེད། ཕྱིན་ཆད་དེ་འདྲ་མི་བྱེད་ཡ་གི་དམ་བཅའ་བྱེད་དགོས་རེད། དེ་ནང་བཞིན་གྱི་ཨ་ནི་ཅིག་ད་རིང་ནས་བཟུང་སྟེ་དེ་འདྲ་མི་ཡོང་ཡ་ན་འབད་བརྩོན་བྱེད་དགོས་རེད་ཟེར། ཨ་ནི། ད་ཏན་ཏན་ཡིན་དུ་རེད། ད་ལྟ་ངས་སྐུ་ངོ་སྤེན་པ་ཚེ་རིང་འདི་ནི་དཔེ་མཚོན་ཙམ་ཁུར་བ་རེད་མ་གཏོགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ལྟ་མང་གཙོ་ཀ་བ་གསུམ་གྱི་ནང་ལོགས་ནས་སྡོད་བཞག་མཁན་གྱི། འཛིན་སྐྱོང་བཀའ་ཤག་ནང་ལོགས་སྡོད་མཁན་སྐུ་ངོ་སྤེན་པ་ཚེ་རིང་གཅིག་པུ་མ་རེད། ད་སུ་ཡོད་རེད་ཟེར་སྒྲོལ་མ་གསུམ་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་བཞག་མཁན་གྱི་གསུམ་ཡོད་རེད། སྤྱི་འཐུས་གྲོས་ཚོགས་འཛུལ་བཞག་མཁན་45ཡོད་རེད། ད་ཚང་མས་འདུག་སེ་བྱེད་དགོས་རེད། འདུག་སེ་ཚབས་ཆེན། དེ་འདྲ་སོང་ཙང་ཆེ་བ་དེ་ཚོས་དེ་འདྲ་བྱས་སོང་ན་ཆུང་བ་དེ་ཚོས་ནོར་འཁྲུལ་ཆུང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 ་དེ་བྱས་འདི་ངས་དེ་ཚོས་ཨ་ཅང་ཅང་ཡིན་པར་ངོས་ལེན་བྱེད་དགོས་རེད། ག་རེ་ཟེར་ཆུང་བ་ངོས་ལེན་ཆུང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 ་བྱས་འདི་ངས་དེ་ཚོས་དེ་ངོས་ལེན་མི་བྱེད་ཡ་གཙོ་བོ་གཅིག་ག་རེ་ཐུག་ཡོད་ཟེར། ཆེ་བ་དེ་ཚོས་སྡིག་པ་མིག་བཙུམ་བྱས་ནས་དེ་འདྲའི་གི་ནོར་འཁྲུལ་ཆེན་པོ་དེ་འདྲ་བཟོ་གི་ཡོད། ད་ལྟ་ཡ་སྤྱི་ཚོགས་ཀྱི་ཐོག་ནས་སྐད་ཆ་སྦོམ་པོ་དང་མགོ་གནོན་བཀྱག་འགྲོ་གི་ཡོད་སོང་ཙང་ཨ་ནི་སྤྱི་ཚོགས་དེ་ཨ་ནི་ག་རེ་བྱས་ཟེར་ན་མི་དགེ་བཅུ་ཡི་གི་ཕུང་པོ་ཆེན་པོ་ཅིག་ཆགས་པ་རེད་ཟེར། མི་དགེ་བཅུ་ཡི་ཕུང་པོ་ཆེན་པོ་ཅིག་འདུག་སེ་བྱས་ནས་ཆགས་པ་རེད་ཟེར། གལ་སྲིད་ལབ་ཡོད་ད་ངས། གལ་སྲིད་ཁྱོད་རང་ཁ་སང་ག་བ་ཡིན་ན་གཅིག་ནས་བཤད་སོང་ཨ། སྐུ་ངོ་འཇམ་དབྱངས་ནོར་བུས་སྔ་མ་ག་རེ་རེད་ཟེར་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་རང་བཙན་རྩོད་མཁན་དེ་ཚོ་བྲིས་ཏེ་ཨ་ནི་ཤུགས་རྒྱག་དགོས་ཀྱི་འདུག་ཟེར། དེ་མ་བྱས་པ་ཡིན་ན། ངའི་དབུ་མའི་ནང་དེ་དཔལ་མགོན་རྟ་ནོར་བ་ནང་གི་ཆགས་ཀྱི་འདུག་ཟེར། འཇམ་དབྱངས་ནོར་བུས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་ཡི་རྗེས་སུ་ནང་མ་ཡོང་དྲ་ནང་ནང་ལོགས་དེ་དྲངས་པ་དེ། ཁྱོད་རང་བཤད་ཀྱི་འདུག་གལ་སྲིད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ན་བཟའ་གིས་གསུང་བཤད་དེ་འདྲ་ཅིག་གནང་ཡོད་པ་ཡིན་ན། དེ་ཕྱི་ལོགས་བཤད་ཡ་མ་རེད་ལབ་ཀྱི་འདུག་དེ་ཁྱོད་རང་ཧ་གོ་གི་འདུག་ཁྱོད་རང་དེ་གལ་སྲིད་ན་བཟའ་ཅིག་བཤད་ཡ་ཡོད་ན་ནང་ཐང་དུ་ཕྱི་ལོགས་བཤད་ཡ་མེད་ཡ་དེ། ཡིན་ན་ཁྱོད་རང་དེ་བཤད་ཀྱི་འདུག་དོན་དངོས་ཡོད་གནས་ཚུལ་རྒྱལ་བ་རིན་པོ་ཆེ་རེད་ཟེར། ང་དངོས་ཡོད་གནས་ཚུལ་ཧ་གོ་གི་ཡོད་སོང་ཙང་བཤད་མ་བཤད་ན་ཐུབ་ཀྱི་མི་འདུག་ཟེར། ད་རྒྱལ་བ་རིན་པོ་ཆེ་གི་ཚོགས་ཐང་བཏང་བཏང་ག་རེ་བྱས་བྱས་ཟེར་འདུག་སེ་བཤད་ཀྱི་འདུག་ད་ངས་བརྙན་འདི་འདིར་བཞག་གི་རྣམ་པ་ཚོ་གི་ཡང་གཟིགས་དུས་བླ་རྒན་ཡང་སྐྱག་རྫུན་ལབ་རེད་བསམ་དྲན་སྲིད་མདོག་ཁ་པོ་ར། བརྙན་འདི་འདིར་མཐུད་བྱས་ཡོད་ད། ཡིན་ནའི་སུས་རྒྱབ་སྐྱོར་བྱེད་མཁན་ཡིན་མིན་ནི་གསལ་པོ་རེད། དེ་ཚོས་ཨུ་ཚུགས་རྒྱབ་བྱས་ད་ང་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་དུས་ཙམ་པ་ང་རྫུན་བཤད་ཐུབ་ཀྱི་མི་འདུག་རང་ངས་དེ་ཞུས་པ་རེད། དེ་ཞུས་པ་དེ་གིས་རྒྱལ་བ་རིན་པོ་ཆེ་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་དེ་ལབ་བཞག་ཡོད། ད་དེའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་རེད་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་ནི་སྐུ་མདུན་མཁྱེན་དགོས་རེད། རེད་བ། ད་དེ་འདྲའི་འདྲ་བོ་ཞིག་རེད། དེ་འདྲ་ད་ཞོར་ལ་ཞུས་བཞག་ན་བསམ་སོང་། ག་རེ་ཟེར་ན་སྤྱི་ཚོགས་ནང་ལོགས་ལ། ད་གཟིགས་སོང་ཨ་རྣམ་པ་ཚོ་གིས་ད་ཉན་དེ། དེ་འདྲ་སོང་ཙང་དེ་འདྲ་ཅིག་བཤད་ཆ་བཤད་དེ་འདྲ་ཅིག་བྱས་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་གི་ནང་དོན་དེ་འདྲ་གི་རྣམ་པ་དག་པ་དེ་འདྲ་ཅིག་གི་ནང་ལོགས་ལ་ཡ་ཤ་གཅོད་མ་བྱས་པ་བྱས་ནས་ཨ་ནི་ཟུར་དུ་ནང་ལོགས་ནང་ཨ་ནི་ལྐོག་ཚུལ་རིང་ལུགས་ལྐོག་ཚུལ་འཁྲབ་ནས་རྒྱུ་འབྲས་སྤངས་ལྐོག་ཚུལ་འཁྲབ་ནས་དེ་འདྲ་བྱས་པ་དེ་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་མ་མཐུན་ཡ་ཆགས་འདུག་རྒྱུ་རྐྱེན་དེ་རེད། དེ་འདྲ་སོང་ཙང་དེ་རྒྱུ་རྐྱེན་དེ་ཚོ་སྤྲད་དེ་མེད་པ་བཟོ་མི་ཐུབ་པ་གང་ཡང་ཡོད་མ་རེད། མེད་པ་བཟོ་ཐུབ་ཀྱི་རེད། ད་མདོར་ཡིན་ན་ག་རེ་བྱས་འདུག་ཡོད་རེད་ཟེར་བ་ཡིན་ན། སྤྱི་ཚོགས་ནང་ལོགས་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་བྱས་དེ་འགྲིག་མ་རེད། རྒྱལ་བ་རིན་པོ་ཆེ་བྱས་དེ་ནོར་ཤག་རྒྱལ་བ་རིན་པོ་ཆེ་གིས་ཆོས་བརྒྱུད་སྤྱི་འཐུས་འདུག་བྱས་ནས་ཨ་ནི་ཅིག་རབ་བྱུང་གི་སྡེ་ནང་ལོགས་འདི་བཅུག་ཡ་དེ་ནོར་ཤག་ཡོད་ཀྱི་ཐོབ་ཐང་འདྲ་མཉམ་རྒྱག་ཡོད་ཟེར་རྒྱལ་བ་རིན་པོ་ཆེ་ངོ་ལོག་རྒྱག་འདུག་གཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན། ཨ་ནི་དམངས་གཙོ་གཏོར་འདུག་དམངས་གཙོ་གཏོར་ན་ག་རེ་ཟེར་ན་ཡིག་ཆ་ཨང་39པ་དེ་གནས་ནང་བྱེད་མཁན་དེ་སྐད་བྲིས་དེ་ནང་ད་ལྟ་དེ་བྱེད་དགོས་ཀྱི་ཡོད་རེད་ཟེར། ཨ་ནི་ད་ག་རེ་ལབ་དགོས་ཀྱི་རེད། དེ་ཚོ་བྲིས་ཏེ་དགོངས་པ་ཞུ་དགོས་ཀྱི་ཡོད་ཟེར་འདུག་སེ་ལབ་འདུག་གྲོས་ཚོགས་སྔ་མའི་གི་ལས་ཀ་དེ་ཚོ་གྲོས་ཚོགས་ཕྱི་མ་དེ་ཚོ་རྒྱུན་འཁྱོངས་མ་བྱས་སུས་རྒྱུན་འཁྱོངས་བྱེད་དགོས་རེད། བྱས་ཙང་ཁྲིམས་མེད་ནུས་མེད་བྱས་རོ་ནང་ཆ་ནང་བྱས་ར་སྤུ་ཁ་ལུག་བྱས་གི་དེ་འདྲ་བསམ་རྐྱང་རྐྱང་བཏང་ནས་ཡོང་ཡོད་རེད། ད་ལྟ་ག་རེ་བྱས་འདུག་ཟེར་བ་ཡིན་ན། ཆབ་སྲིད་ཆབ་སྲིད་རེད། ཆོས་ལུགས་ཆོས་ལུགས་རེད། མི་རིགས་མི་རིགས་རེད། རྒྱལ་ཁབ་རྒྱལ་ཁབ་ཟེར་ངས་དུས་དང་རྣམ་པ་ཀུན་ཏུ་བཤད་ཡོད། ད་ལྟ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོར་ཐུབ་ཚོད་དང་བརྙས་བཅོས་བྱེད་ས་སླེབས་འདུག་ང་ཚོས་རི་བོ་དགེ་ལྡན་པ་ལ་ཆ་མཚོན་པ་ཡིན་ན་རྗེ་ཙོང་ཁ་པའི་སྐུ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་དང་ཨ་ནི་ད་དེ་ཡི་གི་རྒྱུན་འཛིན་བྱེད་མཁན་མ་འོངས་པའི་གི་ཆ་རྐྱེན་ཨ་ནི་ཤར་བྱང་གི་ཆོས་རྗེ་རྣམ་པ་དེ་ཚོ་ཚང་མ་ཐུབ་ཚོད་དང་བརྙས་བཅོས་བྱེད་ས་སླེབས་འདུག་ག་རེ་ཡིན་ལབ་ཡོད་དེ་ཚོ། ཆོས་བརྒྱུད་སྤྱི་འཐུས་དེ་ཆོས་ལུགས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལོགས་བཀོད་པ་ལྟར་དགེ་ལྡན་པའི་གི་ལག་གནས་སྤྲད་འདུག་སེ་འགྲོ་གི་ཡོད་རེད་མ་གཏོགས་དགེ་ལྡན་དགའ་ལྡན་གྱི་ཁྲི་རིན་པོ་ཆེ་དང་ཤར་བྱང་གི་ཆོས་རྗེ་རྣམ་པ་དེ་ཚོས་འདུག་སེ་བྱས་ནས་འཛུགས་ཐེ་ཚོམ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་མ་རེད། ཁྱད་པར་དུ་རི་བོ་དགེ་ལྡན་པ་ནས་ཡིན་ན་ཨ་ནི་ཅི། སྤྱི་འཐུས་དང་དེ་འདྲའི་གི་ནང་ཁ་མེད་པ་བྱས་ནས་དམངས་གཙོའི་གི་ནང་དུ་བསྐྱོད་དམངས་གཙོ་གི་ལག་བསྟར་བྱེད་ཐུབ་བྱེད་གང་ཐུབ་ཐུབ་བྱེད་ཐུབ་བྱེད་ཀྱི་ཡོད་རེད། དེ་འདྲའི་ཅིག་ནང་ལོགས་གནོན་ཤུགས་སྤྲད་ད། དགེ་ལྡན་པ་ནང་བྱས་ན་དགའ་ལྡན་ཁྲི་རིན་པོ་ཆེ་ནས་བཟུང་སྟེ་དེ་ཉིད་དུས་སུ་བྱས་ན་དགའ་ལྡན་ཁྲི་རིན་པོ་ཆེ་དུས་ཚོད་དེ་ཉིད་དེ་མ་ཤར་བྱང་གི་ཆོས་རྗེ་རྣམ་པ་ད་དེ་འདྲའི་གི་བླ་ཆེན་ཁག་ཐུབ་ཚོད་གཏོང་ས་སླེབས་འདུག་ཨ་ཟེར། བརྙས་བཅོས་བྱེད་ས་འགྲོ་འདུག་ཨ་ཟེར། དེ་འདྲ་བྱས་ན་རྩ་བ་ནས་ཡག་པོ་མ་རེད། རྩ་བ་ནས་ཡག་པོ་མ་རེད་ཟེར། ད་དེ་འདྲ་བྱེད་ཀྱི་འདུག་ད་བྱེད་ཀྱི་མི་འདུག་ཟེར། ད་ལྟ་མཐོང་བསྡད་དེ་ཉིད་ཆ་ན། ད་དེ་ནང་ལོགས་ནང་གཞི་རིམ་མི་མང་ཡིན་ན་ཅི་ཡིན་ཟེར་ད་ན་དེ་ཚོ་ཡང་དེ་འདྲ་གི་རྙོག་དྲ་བཟོ་འདུག་འདུག་ཁ་ཚེ་མུན་ཀོ་ཏི་ནས་ཅིག་བཤད་སོང་། ད་དེ་ནང་གི་ཁོ་ཚོ་གི་ཆ་རྒྱུས་ནང་ལོགས་ནང་ག་རེ་ཡོད་རེད་ཟེར་ཡིན་ན་ད་ལྟ་དེ་དོན་ཚན་གཙོ་བོ་ནང་དེ་ཨ་ནི་དེ་ཚོ་གྲས་དེ་ཁ་ཤས་ཅིག་བླུགས་འདུག་ཡིག་ཆ་ཨང་39་པ་དེ་གྲོས་ཚོགས་ནང་ལོགས་གནས་ནང་བྱེད་མཁན་དེ་ཚོ་ཨ་ནི་དེ་སྤྱི་འཐུས་ནང་ལ་དགོངས་པ་ཞུ་དགོས་ཡོད་ཟེར། དེ་དགའ་ལྡན་ཁྲི་པ་འབྲེལ་བ་ག་རེ་ཡོད་རེད། དགའ་ལྡན་ཁྲི་པ་ཐུབ་ཚོད་མ་རེད་ག་རེ་རེད། གཉིས་པ་གཅིག་ག་རེ་རེད་ཟེར་ཡིན་ན་ད་ལྟ་དེ་བཤད་ཀྱི་འདུག་འོས་བླུག་ཡག་གི་ཐད་གཏོང་དེ་སྐྱ་སེར་དབྱེར་མེད་ཀྱི་ཐོག་ནས་མི་མང་ཚང་མ་ལ་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་འོས་བླུག་ཡག་དེ་ཨ་ནི་འགྱུར་བ་གཏོང་དགོས་ཀྱི་ཡོད། དེ་དགའ་ལྡན་ཁྲི་པ་འབྲེལ་བ་ག་རེ་ཡོད་རེད། དགའ་ལྡན་ཁྲི་པ་ཐུབ་ཚོད་མ་རེད་ག་རེ་རེད། དེ་ཚོ་ག་རེ་ཟེར་ན་ཡི་གེ་གཞུང་ནང་ལོགས་བྱས་འདུག་ཡ། སྔ་མ་གྲོས་ཚོགས་ནང་ལོགས་གཏན་འབེབས་བྱས་བཞག་རྒྱུ་བཅའ་ཁྲིམས་རིན་པོ་ཆེ་ནས་འཁོད་བཞག་རྒྱུ་གི་གནད་དོན་ཅིག་རེད་མ་གཏོགས་དེ་དགའ་ལྡན་ཁྲི་པ་དེ་འབྲེལ་བ་ག་རེ་ཡོད། དེ་འདྲའི་ཐུབ་ཚོད་གཏོང་ས་སླེབས་ཀྱི་འདུག་བཅའ་ཁྲིམས་རིན་པོ་ཆེ་འདི་ག་རེ་རེད་ཟེར་བ་ཡིན་ན་དོན་ངོ་མའི་ཐོག་ནས་སྔ་མའི་གི་ང་རང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་འདི་ག་རེ་ཆགས་འདུག་ཡོད་རེད་ཟེར་ན་ང་ཚོ་རྗེས་སུ་གནང་བའི་བཀའ་ཆགས་འདུག་ཡོད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ག་རེ་ཡོད་རེད་ཟེར་བ་ཡིན་ན་བཀའ་ལ་ཞལ་ནས་གསུངས་པའི་བཀའ། བྱིན་གྱིས་བརླབས་པའི་བཀའ། རྗེས་སུ་གནང་བའི་བཀའ་ཟེར། ད་ལྟ་དེ་ཚོ་བྲིས་ཏེ་རྗེས་སུ་གནང་བའི་བཀའ་ཆགས་འདུག་ཆགས་སྟངས་ག་རེ་རེད་ཟེར་ན་འོག་ནང་ལོགས་ཚོགས་འདུ་ཚོགས་གྲོས་ཚོགས་ཟིན་བྲིས་བརྗོད་ཚང་མ་བྱས་ནས་མཐའ་མའི་མཐའ་མཇུག་ནང་ལོགས་སྔ་མ་ག་རེ་བྱས་ཟེར་ན་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ནས་གཤིན་པོའི་ཆོས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་དེ་དེ་བཞིན་དུ་ད་ག་རང་འགྲིག་ཤག་ཟེར་གི་གསུང་གི་གནང་བ་ཐོབ་པ་དེ་འདྲ་རེད། དཔེར་ན་ཤེས་རབ་སྙིང་པོ་ལྟ་བུ་བྱས་ན་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་ཀྱི་དྲི་བ་དྲིས་ལན་བྱས་པ་རེད་ཡིན་རྒྱུ། དེ་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་དེ་དེ་ཡིན་ནོ། ཤཱ་རིའི་བུ་དེ་དེ་ཡིན་དེ་དེ་ཡིན་དེ་ཟེར་དེ་འདྲའི་གི་གསུང་བ་ལ་བརྟེན་ནས་བཀའ་ཆགས་ཡོད་ར། དེ་ནང་བཞིན་གྱི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོ་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་གི་ཨ་ནི་རྗེས་སུ་གནང་བའི་བཀའ་ཡིན་པ་ཡིན་དོ། ང་ཚོ་བཙན་བྱོལ་བོད་མི་གི་བཅའ་ཁྲིམས་དེ་ཡང་ཨ་ནི་ག་རེ་ཆགས་འདི་ཡོད་རེད་ཟེར་བ་ཡིན་ན་ཨ་ནི། དུས་རབས་21པའི་གི་སངས་རྒྱས་སྐུ་དངོས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་རྗེས་སུ་གནང་བའི་བཀའ་ཆགས་འདི་དེ་ལ་གྱེན་ལོག་བྱས་ཡིན་འདུག་ད་ལྟ་ད་ག་ཚོད་བྱས་ཡིན་འདུག་སྤྱི་ཚོགས་ནང་ལོགས། དེ་འདྲའི་སོང་ཙང་དེ་འདྲའི་བྱས་འདུག་ཡོད་སོང་ཙང་ཨ་ནི་བཙན་བྱོལ་སྤྱི་ཚོགས་འདི་ནང་ལོགས་ནང་ཨ་ནི་འཆམ་པོ་ཅིག་ཡོང་དགོས་ན། རང་བཞིན་རོགས་གསུམ་གྱི་བསྡད་དགོས་ན་ཟེར་དེ། ཨ་ནི་བྱ་ངན་བྱས་བྱ་འཇུག་མཐའ་དག་ལ་གཉེན་པོ་སྟོབས་བཞི་གི་སྒོ་ནས་བཤགས་སྡོམ་མ་བྱས་ཀྱི་བར་དུ་ནོ། ཨ་ནི་དུས་ཚོད་ནས་ཡོང་ཐུབ་ས་མ་རེད་ཟེར། ངའི་མཐོང་སྣང་དེ་ཡིན་ཟེར། ཨོ་ད་རེས་དེའི་སྐབས་འདིར་མཚམས་བཞག་ཡིན། རྗེས་མའི་གི་ལེ་ཚན་གྱི་ཐོག་ནས་ཨ་ནི་མུ་མཐུད་ནས་བཤད་ཀྱི་ཡིན་ཟེར། རྣམ་པ་ཚོར་དེ་ཞུ་འདོད་བྱུང་། ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ཞུ་ཡ་ཡིན།